ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to Kusep channel. ང་ད་རིང་ཡང་vlog བཟོས་ཀྱི་ཅི་ཡ་ད། ཆུང་པོ་དང་ཁེ་གུ་ཞིག་མེད་ར། ཨ་ནི་ང་subscriber གི་message མང་པོ་སླེབས་ར། ཨ་ཅག་ཨ་ཅག་vlog སླེབས་མི་འདུག་ཨ་ཅག་next vlog ག་དུས་སླེབས་རེད་སླེབས་ར། ཨ་ནི་དེ་ངས་ཡི་vlog ནི་ཚེ་འཕེལ་གྱི་ལས་ས། ཚེ་འཕེལ་གྱི་སྤྱོད་ས། ཨ་ནི་message མང་པོ་སླེབས་འདུག་ཨ་ཅག་དོན་དག་ལ་ཡི་འགྲོ་ཡ། ཨ་ནི་ཡང་ང་ཡ་ཕྱི་ལོགས་ཁོ་ག་སི་ཆམ་ཡན་འགྲོ་འགྲོ་མེད་ར། ཨ་ནི་ནང་བཞིན་འགྲོ་ཟེར་ར་མ་སི། ད་རིང་ཡ་ང་ཡ་ཨ་མ་མཉམ་དུ་ལི་ར་ཀུ་ལུ་ལི་ཀུ་ལུ། ང་ཚོ་ཅིག་འགྲོ་པའི་གཞིས་ཆགས་ནས་ཡང་སྐར་མ་20ལང་ག་ར་འགྲམ་རེད། འོ་དེ་ལས་ར་ཨ་ནི་ལ་སི་བཏུང་རེད། ལ་སི་བཏུང་རེད་ར། ཨ་ནི་ཨན་སམ་སི་ར་vlog ཆུང་ཆུང་ཞིག་བཟོ་འོ་སོང་སྐབས་ཡང་ཚང་མ་ཡང་ང་ལ་སི་བཏུང་རེད། ཨ་ཅག་ཨ་ཅག་vlog ག་དུས་སླེབས་རེད་སྒུག་སྡོད་ལ་ཡི་འགྲོ་ཡ། ཨ་ནི་ང་ར་སབ་སི་ཀ་རའིབ་ཞུ་རེད་ར། vlog ཆུང་ཆུང་ཞིག་བཟོས་ར། ཨ་ནི་ད་ལྟ་ཡང་ང་ཡ་ཨ་མ་ཉོ་དགོས་རེད། ཨ་ནི་དེ་ལས་གནམ་གཤིས་ཚ་བོ་ཚོ་ཆེ་དུ། ཨ་ནི་ཚ་བོ་ཚོ་ལ་ཡང་ལྡི་ལི་འགྲོ་མ་ད་གནམ་གཤིས་ཏག་ཏག་ཁྱོད། དེ་ལ་སི་ཏུང་ཨ་ནི་དེ་མ་འགྲོ་ར། ཨ་ནི་ཀུ་ལུ་བ་ཅིག་སེམས་ཚེ་ཚིག་ཏུ་འོང་ར། ལས་ཀ་ཆུང་ཆུང་ཞིག་ཤི་ནས་ར་ཨ་མ་ཡིན་ཡང་ལས་ཀ་སོ་སོ། སུ་དུ་ཤི་བ་སུམ་དུ། ཨ་ནི་བི་ཌིའོ་བཟོས་ལྟེ་བ་འདི་ང་རེ་སབ་སི་ཀ་རའིབ་བར་ཞུ་དུ་ཞུ་གི་ཡོད། ཨ་ཅག་ཨ་ཅག་བི་ཌིའོ་ལིང་མི་འདུག་ལ་ཡ་འགྲོ་ཡ། ངས་བསམ་ས་ཉི་མ་ཁ་ཤས་རྗེས་ལ་ང་ཨ་ནི་སི་སུ་སི་སུ་ལ་འགྲོ། ཨ་ནི་སི་སུ་དེ་འགོ་སམ་ས་ཁ་སི་ང་སབ་སི་ཀ་རའིབ་བར་མང་ཞིག་གི་ཨ་ཏིལ་ཏེན་ནལ་གི་ཅིག་གང་ག་ཅིག་སི་སུ་ག་ཅིག་སྟོན་ད་འགྲོ་ལེགས་ར། ཨོ་འདི་འགྲོ་སམ་ཨ་ནི་འགྲོ་ཅི་རམ་འགྲོ་རམ་ས་ར། ཨ་ནི་བསམ་ཞེ་ལ་འོ་འདིར་འགྲོ་ནི་སོ་འོ་སམ་ས་ཐུ་བ་ར་ར་ལ་མེ་སི་མང་པོ་རིག་ར། ཨ་ཅག་ཨ་ཅག་ལོ་དགུ་དུས་ཡ་ནེག་སི་ལོ་ག་དུས་ལིག་རེད། ཨ་ན་འདི་དེ་ར་ཨ་ནི་སམ་ས་ས་འོ་སམ་ས། ངས་བི་ལོག་ཆུང་ཆུང་ཞིག་ཡོད། ད་ནི་ལ་སི་ཏུང་ཨ་ནི་ཝལ་ཀུ་ར་ཨ་ནི་ཀུ་ལུ་སེམས་ཏེ་སི་ཏུང་ལ་གཙང་པོ་འགྲམ་དུ་སེམས་ཏེ་སི་ཏུ་ཨ་ནི་ནེག་སི་ལོག་ཨ་ནི་ང་ཚོ་པཎ་ཆེན་རིན་པོ་ཆེ་ཡི་འཁྲུངས་སྐར་ཉིན་མོ་ལས་རེད་ར། འོ་འདི་གི་ཞིག་ང་ཚོ་རོ་པི་ལམ་དེ་ང་ཚོ་རོ་པི་གཞིས་ཆགས་ལ་ར་ཕང་ཤན་ཆུང་ཆུང་ཞིག་བསྟན་ཞིག་ར། འོ་འདི་གི་ཞིག་བི་ལོག་སོན་ལོང་གོ་ཨ་ནི་འོ་འདི་གི་ནེག་སི་ཏར་མི་ས་རུ་ལ་ང་ཚོ་ལ་ཆང་ས་ལ་སྐད་དང་ཆང་ས་ཨིན་ཝའིཊ་བྱེད་ས། རྒྱ་གར་པ་ཆང་ས། ངས་ཁྱོད་ཚང་མ་ལ་རྒྱ་གར་པ་ཆང་ས་སྟོན་འོ་ལོ། བོད་པ་ཁ་ཅིག་ཆང་ས་འགྲོ་རེད་ར་དེ། ཆང་ས་ད་ག་ལོར་ད། ཁོང་ཚོ་ཞིག་ད་ང་ཚོ་ཆང་ས་འགྲོ་རོ་ཡོད་གཅིག་པ་གཅིག་རྐྱང་རེད་ནས་ཁོང་ཚོ་དེ་ལོགས་ཀ་ལོགས་ཀ་བྱོས་ར་སྙིང་རྗེ་མོ་རེད། བོད་པ་ཆང་ས་ཚང་མ་ཚོང་ས་ཡོད་ར་རྒྱ་གར་པ་ཆང་ས་ཡིན་ཏོང་ལོ་ནེག་སི་ལོ་ན་ད་ད་ཡ་ཚང་མ་ད་དེ་མ་འདུག་ར་ད་མ་ཡིན་ནས་ནི་ཀུ་ལུ་ག་ཅིག་དེ་སི་ཏོང་ཀུ་ལུ་ག་འདྲེ་ཡོད་དེ་སི་ཏོང་ལ་ད་དེ་ལ། དེ་ལས་འདི་ཀུ་ལུ་ག་ཅིག་ལ་སི་ཡོད་ཤིང་བུ་དེ་ད། ནི་ཕི་རྒྱ་བུ་མོ་ཆུང་ང་སང་། རྒྱལ་པོར་བའི་ལང་ཀ་ཞིག་ལྟ་འོ་འདི་བུ་མོ། ང་འདི་སུ་མ་ཤི་མེད་ཨ་མ་ཕི་རྒྱ་བུ་མོ་ང་འདི་སུ། འདི་ཀུ་ལུ་ག་ཅིག་མེ་ལ་སུ་ས་གྲའུན་དེ་ར། ཆུང་ཆུང་སྐབས་སུ་དེ་ལ་དཔེ་མི་མུ་ལི་གི། ཨ་འདི་འདི། འདི་དོ། དེ་ལ་པི་ཅར་ཧོ་ལི་ཤོབ་ལ་ལ་ཡི། ཉི་མ་ཉམ་པི་ཅར་ཨ་དེ་ལུ། ཀུ་ལུ། ཨོ་ཨ་ནི་ཡང་ང་ཁ་ཤས་སྡོད་ལ་ན་ཡང་ད་ང་ཡང་ཝལ་འགྲོ་དུས། བོད་པ་ཅིག་ཀ་ལོ་ནི་ཊི་བེ་ཊན་ཀ་ལོ་ནི་ཝལ་འགྲོ་དུས་ཀུ་ལུ་ཅིག་ཀེམ་ལ་འགྲོ་དུས་ར། ངས་ཡང་ག་ནས་འགྲོ་དུས་ལོ་ཡ་ཤོར་ཀཊ་ལ་ང་དེ་མ་འགྲོ་དུས་ར། ངོ་དོ་མེ་ལ་སུ་ས་ཤི་ཏ་འོ་འདིར་དེ་ནི་མ། ཨ་འདི་ནི་མ་འདུག་སུ་ར། ལ་ང་ཤོར་ཀཊ་རུ། ངའི་གྲོགས་མོ་ནང་ཌའི་རེག་ལི་འོ་འདིར་འགྲོ་ཡིན་ར། ལ་ང་ཕ་ནི་འགྲོ་ཡ་ཡོད་ད་འོ་ཤི་ན་བས་ཏེ་འདི་ནི་མ་ཡ་ལ་ང་ཁབ་ཏུ་ཉེར་སམ་སོ་དེ་ནས་འགྲོ་འོ་སམ་སི་ར་ཨ་ནི་སློབ་གྲྭ། ཉི་མ་ཉི་མ་སློབ་གྲྭ་ཡོད་ར་ཀུ་ལུ་སློབ་གྲྭ་འོ་འདི་སྟོན་འོ་སམ་སི་ང་ར་ཆུང་ཆུང་འོ་འདི་སློབ་གྲྭ་ཀུ་ལུ་སློབ་གྲྭ་ར་ཉི་མ། ཨ་ནི་འོ་འདི་སྟོན་འོ་སམ་ཚང་མ་ལ་ཡ་ཨིན་འདྲེ་ཨིན་འདྲེ་རེད། ཡང་བོད་མོ་མང་པོ་ཡོད་ར་དེ་ཚར་གྱི་འདུག་དེ་འོ་མི་འགྱོ་འགྲོ་ཞིག་འདུག་ར། ཨ་མོ་ཁ་ཡོད་ཁྱོད་འོ་མ་འགྲོ་ལ་སི་ར། ཁྱོད་བུ་མོ་ཡིན་འགྲོ་ལ་སི་ར། ཡང་དེ་འོ་མི་འདུག་ཨེ་ནས་ང་ཨང་ཤི་རང་བེག་སའིཌ་ནས་ནི་གྲོགས་མོ་ཧོ་ར་ང་སེར་རུ་ཅོ་ཧོ་ཧོ་ར་མོ་ཡང་ལ་སི་ར་བེག་སའིཌ་ནས་ཤོད་ལ་སི་ར། བེག་སའིཌ་ནས་ལང་ཀ་ཡོད་ཁུག་གི་དེ་མ་ལང་ཀ་དེ་ནི་མ་འོ་དེ་མ་འགྲོ་ར་མོ་ནང་ཤར་རྒྱ་ལི། ད་མོ་འགྲོ་འདྲེན་ར། ཨ་ནི་མོ་སུ་རེད་ལ་ན་ངས་ཅིག་འདི་ངའི་བི་ལོག་ན་ལམ་སེ་ཚེ་པེ་ལ་ངེད་ཀྱི་ཧོ་ལམ་སེ་དཀོན་མཆོག་ལ་མོ་ང་ར་གྲོགས་མོ་ངའི་བེ་སི་ཊི་ཕི་རེན་ཌི་རེད། གྲོགས་མོ་ཡིན་འདི་མ་རེད་ལོ་གཅིག་གཉིས་གྲོགས་མོ་ཆགས་ཡང་ཡང་ནེག་སི་གཞན་པ་ཆགས་ཡ་རུ་ད་འོ་འདི་མ་རེད། ང་རང་གཉིས་ཡང་གྲོགས་མོ་2004ནས་གྲོགས་མོ་ཡིན། ད་ལྟ་བར་རང་བཞིན་ཡིན་ངས་ཡོད་ན་མེད་ན་ཧ་ལོ་ད། རྒྱ་གར་ཐོག་ནས་སུག་སྡུག་མེད་ས་ལེགས་དང་འདིར་སྙིང་རྗེ་མོ་མོ་རོ་པ་ཡོད་ང་ལ་དཔེ་ཡག་པོ་ཞིག་རེད། ང་རང་གི་སྐད་ཆ་ཚང་མ་སི་ཀི་རེཊ་ཤེར་བྱེད་རེད་བརྩི་གི་ཡོད། ང་མོ་འགྲེམས་འགྲོ་མཁན་ཚང་མ་ལ་སྟོན་འོ་ལོ། ངས་ཡང་མོ་གདོང་པ་སྟོན་ཡོད་མ་རེད། མོ་བི་ལོག་ན་ལེགས་མ་རེད་ཚང་མ་མཐོང་གི་ར། ཏུང་ས་ཡི་གྲོང་ཐང་ཆེ་ཆུ་ར། དེ་འོ་མི་འགྱུར། ཡིན་ནི་ཁོང་ཚོ་ས་ཡ་མི་ཟེར་ཁོང་ཤར་སྐྱོད་ས་གང་ང་། དེ་ལང་ཀ་དེ་ནི་འགྲོ་ར། གཉིས་པ། ང་དེ་ནི་མ་འགྲོ་གཅིག་དྲང་པོ་ཤོག་ཡ་ཀུ་ལུ་ཀེམ་ལ་འགྲོ་ར། ཀུ་ལུ་ཀེམ་ལ། འགྲོ་ཡ་ལ་ངོ་ཤེས་ན་པྲོ་རམ་ཞི་ར་དེ་མི་འདུག་ར་གཅིག་འགྲོ་ར་སེམས་མ་ཡོད་འདུག་པཱ་ལགས། པཱ་ལགས་དྲན་གྱི་འདུག་མང་པོ་པཱ་ལགས་མཉམ་དུ་ཡ་དེ་མ་དེ་དཔེ་མོ་ཡི་མི་མོ་རི་དཔེ་མོ་ཡི་ར། པཱ་ལགས་དྲན་གྱི་འདུག་ག་བ་ལ་ད་ནི་པཱ་ལགས་མཐོང་འདི་ལ་ང་དེ་ནི་མ་མི་པཱ་ལགས་མཉམ་དུ་དཔེ་མང་འགྲོ་མྱོང་། ད་ཧ་ལོ་ར་ད། ཁྱེད་ལ་ཡ་མི་འདུག་ད་ཧ་ལོ་ད་མི་ལ་ཡ་དེ་འདུག་ཨ་ནི་ཚང་མ་ལྟ་དེ་ཨ་ལོ། ཨ་ནི་ང་དེ་ནི་མ་འགྲོ་གི་ཡོད་ལོ། དེ་མ་འགྲོ་མོ་རྣམས་འགྲོ་ར་གཅིག་ནས་ཇུས་འགྲོ་ཉོས་ར་དགོང་འགྲོ་ཉོས་ང་ར་གྲོགས་མོ་འགྲམ་དྲན་ཡིན་ནི་མོ་སྟོན་ཡོང་མ་རེད། ཡ་ཡིན་ནི་ནེག་སི་ཝི་ལོག་ནང་ལ་མགྱོགས་པོ་བྱས་ལ་ཨ་ནི་མོ་སྟོན་འོང་ལོ། ད་ལྟ་མོ་ཐུང་མ་ར། ཚང་མ་ལྟ་དེ་ཨ་ལོ། ལ་ང་གཉིས་ཡོད་དེ་ནི་མ་རེད་ཤོར་ཀཊ་གཅིག་དེ་ནི་མ་ཡོད། དེ་ནི་མ་འགྲོ་ར་ཤར་སྐྱ་ལབ་འགྲོ་ཡི་སེ་ལི་ར་ཡིན་ནི་དེ་ནི་འགྲོ་མ་ཡོང་དེ་ནི་མ་འགྲོ། དེ་ནི་མ་འགྲོ། རླུང་པོ་ཡག་པོ་ཡིན། ཨོ་དེ་དེ་འོར་ངའི་གྲོགས་མོ་ཞིག་ནང་དེ། ཨ་འདི་ཊི་བེ་ཊན་ཀོ་ལོ་ནི་བོད་པ་ཞིག་ཀོ་ལོ་ནི་ཏུས་ད་ཨེ་ད། ཨ་འདི་དོ་དེ་དེ་དགོན་པ་མ་སི་ངེ་ཉི་མ་ཉི་མ་ང་ཚོ་ནང་དེ། པཱ་ལགས་ཨ་མ་ང་ཚོ་ནང་དེ་ཉི་མ་ཉི་མ་ང་ཚོ་ཀུ་ལུ་རེ་གོ་ར་འོང་དེ་གི་སི་དེ་དེ་དེ་ནང་ཡོད་ང་ཚོ་རུམ་སིང་གལ་རུམ་གཅིག་ཐབ་ཚང་ཐབ་ཚང་དེ་ཆུ་སེད་ལ་ཨ་འདི་དེ་ལམ་དེ་བྷ་རན་ཌ་ར། ཨ་དེ་ས་ཨ་འདི་ཟུར་རེ་ལམ་དེ་ང་ཚོ་སབ་ཇི་རུ་བཏབ། སབ་ཇི་རུ་བཏབ་ཀྱི་ར་ཨ་ནི་བྱ་རུ་པ་ནི་གི་ཆུ་ཞིག་ཡོད་ཆུ་གྲང་མོ་གྲང་མོ་ལས་དེ་ལི་ར་པཱ་ལགས་དཔེ་མང་དྲན་གི་འདུག་ཉི་མ་ང་ཚོ་ནང་དེ་རེད་དེ། དེ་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 དོ། འོ་དེ་རང་ཚོ་ཞིག་ནང་ཡོད་ཉི་མ། ཨ་འདི་རྩེད་མོ་ག་ཚོད་རྩེ་རང་ཚོ་རྩེད་མོ་ཤེས་མ་ཤེས་རྩེ་ཡོད་དེ། དེ་རྩེད་མོ་རྩེ་ཆུ་དང་པོ་རིམ་འགྲོ། མེ་མོ་རི་མེ་མོ་རི་ཅ་ལུག་མེ་མོ་རི་གང་ཚོད་དེ་ན་རང་ཚོ་ཁུ་ལོ་ལོ། ཨ་གྲོགས་མོ་རང་སྤྲོད་ཡིན་ཨ་ནི། ཨ་ནི་ལྟ་དེ་ཨ་ལོ་ག་རེ་ག་རེ་ཞིག་དེ་གཏོང་ལོ། ཨ་རེ། རེ། ཨ་ནི་ཚང་མ་ལོ་ཡ་ཨ་ནི་ནེག་སི་ཝི་ལོག་ནང་ཐུག་ལོ། ཨ་ནི་ད་ལྟ་ཡ་ད་ག་རང་ལ་ཙམ་ཤ་ཡིན་ན་ཨ་ནི་བི་ཌིའོ་རིང་པོ་བཟོས་མེད་ར། ཨ་ནི་གྲོགས་མོ་ཁ་ལག་བཟོས་ཏེ་ཤག་ཨ་ནི་ང་ཚོ་དགོང་དག་ཁ་ལག་ཟ། ཨ་ནི་ང་ཚོ་ལོ་འདྲ་ཡིན་ར། ཨ་ནི་ནེག་སི་ཝི་ལོག་ནང་ཐུག་ལོ། ཨ་ནི་ནེག་སི་ཝི་ལོག་མགྱོགས་པོ་བཟོ་ལོ། ངེད་ལ་ས་རྒྱ་གར་པ་ཆང་ས་པཎ་ཆེན་རིན་པོ་ཆེ་ཡི་འཁྲུངས་སྐར་ཉིན་མོ་ཚང་མ་ཞིག་ཝི་ལོག་ཚང་མ་སྟོན་འོང་ལོ། ཨ་ནི་ཁ་རེ་འདི་ཁ་རེ། མིང་ག་རེ་སི་སུ་ཨོ་སི་སུ་སི་སུ་ཨ་ཏལ་ཊ་ནལ་ག་ཞིག་སྟོན་འོང་ལོ། ཨ་ནི་གྲོགས་མོ་དེ་དུ་མོ་ཁྱེད་ཅག་ལས་རེ་སའིད་ནས་རང་མོ་ནེག་སི་ཝི་ལོག་ནང་རང་བྱེད་ལ་སྟོན་འོང་ལོ། ད་ལྟ་མོ་སྟོན་མེད་མེད་ར། ཨ་ཤ་རི་བའི་ཚང་མ་ལ་བཀྲ་ཤིས་བདེ་ལེགས། བའི་བའི།